འོ་ཨ་ནི་ཡང་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། འོ་ཨ་ནི་ཡང་ཁ་ལོ་ད་དེ་ལ་ཡང་ད་ལྟའི་ཆར་ཕི་ཡ་དེ་དང་ང་ཚོ་ཨི་ཟི་རལ་དང་ད་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་རོབ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ཡང་དེ་རིང་བརྙན་ཐུང་དགུ་པ་དེ་གཅིག་གཟིགས་ན་བསམས། དེ་བཞིན་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་དགུ་པ་གི་ནང་ལ་ཡང་དེ་རིང་ང་ཚོ་ཏིས་ད་དེ་རིང་ང་ཚོ་དམིགས་སུ་བཀར་བྱས་ད་ང་ཚོ་ཨི་ཟི་རལ་དང་དེ་རིང་པེ་ལི་སི་ཐན་གྱི་དེ་རིང་རྙོག་དྲ་དང་འབྲེལ་བའི་ཐོག་ནས་ཡང་དེ་རིང་ཏིས་ད་གནད་དོན་གལ་ཆེ་ག་རེ་ཞིག་སྐོར་ལ་སྐད་ཆ་བཤད་ཡིན་ལ། ད་འདི་གང་ལྟར། ད་སྤྱིར་བཏང་ད་ལི་ད་ལྟ་ང་ཚོ་པེ་ལི་སི་ཐན་དང་ད་ལྟ་ཨི་ཟི་རལ་གྱི་རྙོག་དྲ་དེ་ཡིན་ན་རེད་ཡམ། ད་ལྟ་ང་ཚོ་ཧ་མ་སི་ལབ་མཁན་དང་ད་ལྟ་ཨི་ཟི་རལ་གྱི་རྙོག་དྲ་དེ་བྱུང་གི་ཡི་ད་ང་ཚོ་ཁ་ལོ་ད་ཐུག་ས་གཙོ་བོ་རུ་ད་ལྟ་ང་ཚོ་ལོ་རྒྱུས་ཀྱི་དེ་རེད་ད་དཀའ་ངལ་ཡིན་ན་རེད་ཡམ། ང་ཚོ་དེ་རེད་ས་ཆའི་གི་དེ་རེད་བདག་དབང་ལ་བརྟེན་བྱས་ད་གང་ལྟར་ཁོ་ཚོ་ཡི་དཀའ་ངལ་དེ་བྱུང་རྒྱུ་རོ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ན་ད་གང་ལྟར་ད་ལས་ཀྱི་དཀའ་ངལ་དེ་ད་ལྟ་ལོ་རྒྱུས་ཀྱི་དཀའ་ངལ་དང་ད་ལྟ་ང་ཚོ་ས་ཆའི་གི་བདག་དབང་ཙམ་མ་ཡིན་པ་ཨ་ནི་དེ་ལས་ཡང་གལ་ཆེ་དེ་ད་ལས་ཀྱི་གང་ལྟར་དཀའ་ངལ་གྱི་རྒྱབ་ལོགས་ལ་དེ་རེད་ང་ཚོ་ཆབ་སྲིད་ཀྱི་དེ་རེད་གང་ལྟར། གཡོ་ཇུས་ཤུགས་ཆེ་བོ་ཞིག་བཏིང་ཡས་ཡོད་དེ་གང་ལྟར་ད་ཕེ་ད་གཡོ་ཇུས་ལབ་ཡམ་དེ་གང་ལྟར་ཆབ་སྲིད་ཀྱི་ད་གང་ཚོ་ཏིག་ཐབས་ཇུས་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་བཏིང་ཡས་པའི་བཟོ་འདྲ་དེ་འདྲ་གང་ལྟར་ད་གནས་ཚུལ་མང་པོ་ཞེ་བོ་ཞིག་ད་དེ་ཆར་ཅིག་འཐེན་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ནང་ལ་ཨ་ནི་དམིགས་སུ་བཀར་བྱས་ཨ་ནི་ད་དེའི་སྐོར་ལ་ཡང་ཐུང་ཐུང་ཅིག་བཤད་ན་བསམ་ཚུལ་རེད། འོ་ཨ་ནི་ད་དེའི་སྐོར་ལ་ཅིག་ཡང་ཏིག་བཤད་པ་ཡིན་ན་ཨ་ནི་ད། གང་ལྟར་ད་དེ་གི་འཁྲིས་ནས་ད་གང་ལྟར་ད་ལྟའི་ཆ་ལ་ཕེ་ད་ང་ཚོ་ཨི་ཟི་རལ་དང་ད་ལྟ་ཧ་མ་སི་ལབ་མཁན་གྱི་དཀའ་ངལ་དེ་ག་རེ་བྱས་བྱུང་རེད། ཨ་ནི་དེ་བྱུང་གི་ད་གནད་འགག་དེ་ཚོ་གང་ལ་ཏིས་གང་ལྟར་གྲ་རྒྱས་པོ་ཅིག་གང་ལྟར་ཅིག་མགོ་ཚོས་ཁྱད་པར་བྱས་བསམ་རོ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་ནང་ལ་ཨ་ནི་དམིགས་སུ་བཀར་བྱས་དེ་ཚོ་སྐོར་ལ་ཡང་གང་ལྟར་ཏིས་བཤད་ཐབས་ཤེས་ཅིག་བྱེད་དེ་གིན་རེད། འོ། དེ་ཕྱི་ད་དེ་ཕྱི་ལ་གང་ལྟར་ཕེ་ན་ད་ང་ཚོ་ཁ་ལོ་ད་དེ་གནས་སྟངས་འདྲ་བོ་དེ་ག་འདྲ་འདྲ་ཕྱི་ལ་འགྲོ་གི་འདུག་ལབ་ནས་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ད་གང་ལྟར་ད་དེ་ཕྱི་ལ་གང་ལྟར་ཕེ་ན་ད་ང་ཚོ་ཨི་ཟི་རལ་གྱི་གང་ལྟར་དམག་མི་དེ་གང་ལྟར་ད་གྲ་སྒྲིག་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་ཅིག་བྱས་བསྡད་ཤག་རེད་བ། ཨ་ནི་ད་གྲ་སྒྲིག་དེ་ཡང་གང་ལྟར་རྡོག་རྡོག་བཤད་ན་གང་ལྟར་ད་བཀའ་འདྲ་བོ་ཞིག་གང་ལྟར་ཅིག་སྒུག་བསྡད་ཤག་རེད་བ། ཨ་ནི་དེ་གལ་སྲིད་ད་བཀའ་དེ་བཏང་ང་ན་རྡོག་རྡོག་གང་ལྟར་གྷ་ཟ་ནང་ལ་འཛུལ་བྱས་ཨ་ནི་གང་ལྟར་གྷ་ཟ་དེ་གང་ལྟར་ཟ་ཡ་ཡིན་པའི་དེ་གང་ལྟར་ཕེ་ད་ད་ལྟའི་ཆ་ལ་གྲ་སྒྲིག་ཞེ་བོ་ཞིག་གང་ལྟར་ཅིག་བྱས་བསྡད་ཤག་རེད་བ། ད་དེ་ཡང་དཔེར་ན་གང་ལྟར་ད་ད་ལྟའི་ཆ་ལ་གང་ལྟར་ཨི་ཟི་རལ་གྱི་དམག་མི་ངོས་ནས་གང་ལྟར་ད་གྷ་ཟ་དེ་ཟ་ཡ་ཡིན་དང་མིན་དེ་ད་དཔེར་ན་ད་ལྟ་དེ་རིང་ཞོགས་པ་དེ་བ་རང་ད་ང་ཚོ་ཨི་ཟི་རལ་གྱི་ངོས་ནས་ད་ང་ད་ག་རེ་ད་ལྟ་དེ་གྷ་ཟ་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་པེ་ལི་སི་ཐན་གྱི་མི་མང་ཕལ་ཆེར་ས་ཡ་1་དང་ཚེག་2་ཙམ་ལ་གང་ལྟར་ཁོང་ཚོ་གི་ཉེན་བརྡ་དེ་བཏང་ཚར་ཤག་རེད་བ། ད་དེ་ཉེན་བརྡ་དེ་ག་རེ་བཏང་འདུག་ལབ་ན་ད་གང་ལྟར་ཆུ་ཚོད་24་གི་ནང་ལ་ཨ་ནི་ད་ཁྱེད་ཚོ་གང་ལྟར་དེ་ནི་ད་ཉེན་གཡོལ་བྱེད་དགོས་ལབ་རེད་བ། ད་དེ་གི་ད་གང་ལྟར་ཉེན་གཡོལ་ད་དོ་ཤིན་ད་ང་ཚོ་ད་གྷ་ཟ་བྱང་ཕྱོགས་ལ་ཡོད་རྒྱུ་དེ་རེད་གི་ད་ང་ཚོ་པེ་ལི་སི་ཐན་མི་མང་མང་པོ་རེད་བ། འོ་དེ་མི་མང་ཚོ་གང་ལྟར་ད་གྷ་ཟ་ལྷོ་ཕྱོགས་ལ་འགྲོ་ཡ་ཡིན་ན་རེད། ཡང་མིན་ན་གང་ལྟར་ད་ཨི་ཇིབ་ཕྱོགས་ལ་གང་ལྟར་ད་འགྲོ་དགོས་ལབ་རེད་བ། དེ་འགྲོ་ཡ་ད་གང་ལྟར་ཆུ་ཚོད་24་གི་ནང་ལ་གང་ལྟར་འགྲོ་ཐུབ་པ་བྱེད་དགོས་ཡ་ལབ་རེད་བ། འོ་དེ་གི་ཤུགས་ལ་ད་རྡོག་རྡོག་གང་ལྟར་ཆུ་ཚོད་24་གི་རྗེས་ནི་100%་ཨི་ཟི་རལ་གྱི་ངོས་ནས་ད་གང་ལྟར་གྷ་ཟ་ལ་བཙན་བཟུང་བྱས་ཡིན་པའི་དེ་རིང་གང་ལྟར་ད་ཕེ་གང་ལྟར་ད་གནས་ཚུལ་དེ་གསལ་བོ་གསལ་རྐྱང་བྱུང་བ་ཅིག་ཆགས་ཀྱི་འདུག་བ། ད་དེ་ཡང་དཔེར་ན་ད་ལྟའི་ཆ་ལ་དཔེར་ན་ད་ང་ཚོ་གྷ་ཟ་གི་ས་མཚམས་སོགས་ལ་ལྟ་ག་འགྲོ་བ་ན་ཨ་ནི་ད་གང་ལྟར་ཨི་ཟི་རལ་གྱི་དམག་མི་ཕལ་ཆེར་འབུམ་གསུམ་ལས་བརྒལ་བ་ཞིག་དང་དེ་མཉམ་ད་ང་ཚོ་དམག་འཁུར་མཁན་གྱི་མོ་ཊ་མཚོན་ཆ་འདྲ་མ་འདྲ་ཨ་ནི་ད་ང་ཚོ་ཊེང་རེད་བ། འོ་དེ་ཚོ་ཚང་མ་ད་ལྟའི་ཆ་ལ་དཔེར་ན་ཞེ་བོ་གྲ་སྒྲིག་བྱས་བསྡད་རེད་བ། འོ་དེ་ཤུགས་ལ་གང་ལྟར་ད་ལྟའི་ཆ་ལ་ད་ཕེ་གང་ལྟར་བཀའ་ཞིག་སྒུག་བསྡད་རེད་བ། ཨ་ནི་བཀའ་དེ་བཏང་ཡ་ན་ཨ་ནི་ད་གང་ལྟར་འཛུལ་ཡ་ཡིན་པ་དེ་ག་ལ་གང་འཚམ་གསལ་བོ་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ཕེ་ན་དཀའ་ངལ་དེ་ག་རེ་ཡོད་རེད་ལ། ད་དེ་ད་ང་ཚོ་ཨི་ཟི་རལ་གྱི་དེ་རེད་ད་ང་ཚོ་ཕེ་ཉེན་བརྡ་བཏང་ང་ནང་ལྟར་གྱི་ད་དེ་འདྲའི་གང་ལྟར་མི་མང་མང་པོ་ཅིག་དཔེ་དེ་ཆུ་ཚོད་24་ནང་ལམ་སང་ཉེན་གཡོལ་ལ་འགྲོ་ཐུབ་ཡ་དེ་ཡོང་མི་སྲིད་པ་ཅིག་རེད་ཟེར་གང་ལྟར་ད་ལྟའི་ཆ་ལ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ནས་མ་དེ་འདྲའི་ད་གང་ལྟར་འགྲེལ་བཤད་ཅིག་རྒྱག་གི་འདུག་བ། འོ་དེ་གི་ཤུགས་ལ་ད་རྡོག་རྡོག་གང་ལྟར་ཆུ་ཚོད་24་གི་རྗེས་ནས་ཨི་ཟི་རལ་གྱི་དེ་རེད་ད་བཙན་འཛུལ་སོགས་ཅིག་བྱས་པ་ཡིན་ན་ཨ་ནི་དེ་གི་འཁྲིས་ནི་གང་ལྟར་ད་ཕེ་ནང་ལ་ཡང་ཡོད་རྒྱུ་དེ་རེད། མི་མང་དཀྱུས་མ་དང་གང་ལྟར་མི་མང་ཉོན་མི་རྒྱུ་མང་པོ་ཞེ་བོ་ཞིག་གང་ལྟར་ཉན་གི་རེད་ཟེར་གང་ལྟར་དེ་འདྲ་གི་བརྡ་ཤུགས་ཆེ་བོ་ཞིག་གང་ལྟར་ད་ལྟའི་ཆ་ལ་ད་མཉམ་འབྲེལ་རྒྱལ་ཚོགས་ངོས་ནས་གང་ལྟར་མ་ད་བཏང་ང་རེ་བ་ཞིག་གང་ལྟར་ཅིག་ཆགས་ཀྱི་འདུག་བ། ད་ཡིན་ན་དེ་འདྲ་བརྡ་ཞིག་བཏང་ང་ལ་བརྟེན་བྱས་ཡང་དེ་ད་ཨི་ཟི་རལ་གྱི་ངོས་ནས་དེ་རེད་ད་འཆར་གཞི་ཡིན་ན་རེད་དེ་རེད་ཐབས་ཇུས་ལ་འགྱུར་བ་བཏང་ང་ལ་ད་དེ་ད་གང་ལྟར་ཁག་པོ་འདྲ་བོ་ཞིག་གང་ལྟར་རེད་བསམ་འདུག་བ། ད་དེ་ག་རེ་ཟེར་ན་གང་ལྟར་ད་ད་ལྟའི་ཆ་ལ་ཕེ་ད་ང་ཚོ་ཨི་ཟི་རལ་གྱི་དམག་མི་ཙམ་མ་ཡིན་པ་ཨ་ནི་ཨི་ཟི་རལ་གཞུང་གི་ནང་ལ་ཡང་ཁོ་རང་ཚོ་འཆར་གཞི་བཏིང་སྟངས་དེ་ལྟ་བ་ཡིན་ན་ཨ་ནི་གང་ལྟར་100%་ཁོང་ཚོ་གང་ལྟར་ཕེ་ན་ད་ཞེད་སྣང་ཚ་བོ་ཞེ་བོ་ཅིག་བཤད་མ་དེ་ད་གསལ་བོ་གསལ་རྐྱང་ཞིག་རེད་ཤག་ད་དཔེར་ན་ད་ལྟ་མདང་དགོང་ད་ངས་བརྙན་ཐུང་ནང་བཤད་པ་ནང་ལྟར་གྱི་ད་ད་ལྟའི་ཆ་ལ་ཕེ་ན་ད་ང་ཚོ་ཨི་ཟི་རལ་གཞུང་གི་ནང་ལ་ཡང་དེ་འདྲ་གི་གཞུང་གསར་བ་སླེབས་ཚར་བ། ཨ་ནི་དེ་གི་གཞུང་གསར་བ་དེ་གང་ལྟར་དམག་འདྲ་བོ་ཅིག་ལ་གང་ལྟར་གཞི་བཞག་ནས་ཨ་ནི་ཁོ་ཚོས་གཞུང་དེ་བདམས་པ་རེད། དཔེར་ན་ད་ལྟ་དེ་གཞུང་གསར་བ་ནང་ལ་ཡོད་རྒྱུ་དེ་རེད་ད་ང་ཚོ་བཀའ་བློན་གལ་ཆེ་བོ་ཞིག་དང་སྔོན་མ་འདི་ཨི་ཟི་རལ་གྱི་དེ་རེད་བདེ་སྲུང་བཀའ་བློན་དུ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་རྡོག་རྡོག་ད་དེ་གི་བཀའ་བློན་དེ་ཚོ་སྐད་ཆ་ཐད་ཀར་ཞུ་བ་ན་ཨ་ནི་དམག་ག་འདྲ་རྒྱག་དགོས་འདུག་ཨ་ནི་དམག་རྒྱག་སྐབས་སུ་ཕའི་འཆར་གཞི་ག་རེ་བཏིང་འདུག་ཨ་ནི་ཐབས་ཇུས་ག་རེ་ག་རེ་བཏིང་དགོས་འདུག་ལབ་ནས་དེ་འདྲ་ཆེད་དུ་གང་ལྟར་ད་ཟེར་རྒྱུ་གཞུང་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་ད་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཨི་ཟི་རལ་གྱི་ངོས་ནས་གང་ལྟར་ད་མི་མང་དཀྱུས་མ་དང་མི་མང་མི་ཉོ་མི་རྒྱུ་ག་ཚོད་ཤི་ག་ཚོད་དཀའ་ངལ་འཕྲད་ན་ཨ་ནི་ཁོང་ཚོ་གི་ཐབས་ཇུས་དང་ཨ་ནི་ཁོང་ཚོ་འཆར་གཞི་དེ་ཏོག་ཙམ་འགྱུར་བ་བཏང་ཡ་དེ་ད་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་རེད་བ། ད་ཡིན་ན་མཐའ་མ་དེ་ལ་ཡང་དཔེ་འདི་ད་མི་མང་དཀྱུས་མ་ཚད་ལས་བརྒལ་བ་ཞེ་པོ་མྱངས་ནས་ཡང་ཏོག་ཙམ་ད་ཡང་འགྱུར་བ་བཏང་སྲིད་ཡ་ད་ཡར་སེང་འགྲོ། ད་ག་རེ་ཟེར་ཡང་ད་ཨི་ཟི་རལ་ཁོ་རང་ལ་ཡང་དེ་འདྲའི་ད་ང་ཚོ་ཕྱིའི་རྒྱལ་ཁབ་དང་གང་ལྟར་འཛམ་གླིང་རྒྱལ་སྤྱིའི་མི་མང་གི་ད་དེ་མིང་དེ་གོ་ཡོད་རེད། ཁོང་ཚོ་ལ་ལྟ་སྟངས་ཅིག་གོ་ཡོད་རེད་བ། འོ་དེ་འདྲ་བོ་ཡང་དཔེ་དེ་ཐེབས་ཐེབས་ཞེ་པོ་བྱེད་བསྡད་པ་ན་ཨ་ནི་ཡང་ཁ་སང་དེ་ད་ཧ་མ་སི་ངོས་ནས་ཚུར་ཨི་ཟི་རལ་གྱི་མི་མང་དཀྱུས་མ་ལ་དཀའ་ངལ་སྤྲད་སྟངས་དེ་འདྲ་བོ་གཅིག་པ་ཆགས་པ་ན་ཨ་ནི་ཞེ་དྲག་སེ་ཁེ་ཁོ་ཕེ་ ཁ་ལོ་ད་ང་ཚོ་དབྱེ་བ་བཅད་ཆགས་མ་སོང་བ། འོ་དེ་འདྲའི་སྐབས་སུ་ཡང་འགྱུར་བ་ཡང་བཏང་སྲིད་ཟེར་འགྲོ། ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆ་ལ་དཔེ་ད་ང་ཚོ་གནས་ཚུལ་དེ་དེ་འདྲ་གི་ད་ཛ་དྲག་པོ་ཆགས། ད་དུ་ཤེས་ན་གང་ལྟར་ཆུ་ཚོད་24་རྗེས་ལ་ཨ་ནི་ཅིག་གང་ལྟར་བྱས་ཡིན་པའི་བཟོ་འདྲ་ཅིག་ཆགས་ཟེར་འོ། ཨ་ནི་ད་དེ་གི་རྗེས་ནས་ད་གང་ལྟར་གལ་སྲིད་ཨི་ཟི་རལ་གྱིས་ནས་གང་ལྟར་ཆུ་ཚོད་24་གི་རྗེས་ནས་ཕར་གྷ་ཟ་ལ་ད་བཙན་འཛུལ་བཟོ་འདྲ་བྱས་པ་ཡིན་ན། ཨ་ནི་དེ་གི་ཤུགས་ལ་གང་ལྟར་ད་ཁ་ཆེ་གི་དེ་རེད་ད་རྒྱལ་ཁབ་གཞན་མ་དེ་ཚོ་ངོས་ནས་ད་རྒྱལ་སྤྱི་ཅན་ཨི་ཟི་རལ་ལ་གང་ལྟར་ཡང་དཀའ་ངལ་སྤྲད་དེ་རིགས་ཀྱི་ད་ཉེན་ཁ་ཅིག་ཡོང་བསྡད་འདུག་བ། ད་དོ་གང་ལྟར་ཁ་ཆེ་གི་རྒྱལ་ཁབ་གཞན་མ་ལ་ཡི་སྐབས་སུ་ད་རྒྱལ་ཁབ་ད་གལ་ཆགས་ཀྱི་ཡོད་མ་རེད། ཡིན་ན་གང་ལྟར་རྒྱལ་ཁབ་གཞན་མ་ནང་ལ་ཡོད་རྒྱུ་ཡང་དེ་རིགས་ཏིག་ས་དམག་མི་ཚོགས་པ་དེ་ཞེད་སྣང་ཚོ་ཁ་ཤས་ཅིག་ཡོད། དཔེར་ན་ད་ང་ཚོ་ལེ་པ་ནན་ནང་ད་ལྟ་ང་ཚོ་ཧེ་སི་བོ་ལ་ལབ་མཁན་དེ་རིགས་ཀྱི་དམག་མི་ཚོགས་པ་ཅིག་ཡོད་རེད་བ། ཨ་ནི་དེ་གི་མཉམ་དུ་ད་ལྟ་སི་རི་ཡའི་ནང་ལ་ཡང་དེ་རིགས་ང་ཚོ་ད་ཐད་ཀར་ཤོད་ན་ང་ཚོ་ཤི་ཡ་གི་དེ་རིགས་བཙུགས་ཆགས་རྒྱུ་གི་དམག་མི་ཚོགས་པ། ཨ་ནི་ད་ལྟ་ཨི་རག་གི་ནང་ལ་དེ་འདྲ་ཤི་ཡ་གི་བཙུགས་རྒྱུ་དེ་རིགས་དམག་མི་ཚོགས་པ་དེ་ཡོད་རེད་བ། འོ་དེ་ཚོས་བརྒྱ་ཆ་100་གང་ལྟར་ད་ཚུར་ཨི་ཟི་རལ་ལ་གང་ལྟར་དཀའ་ངལ་འཕྲད་ཉེན་ཁ་ཅིག་ཡོང་གི་འདུག་རེད་བ། ཨ་ནི་དེ་གི་ཉེན་ཁ་དེ་ཡོད་དམ་མེད། དཔེར་ན་ད་ལྟ་དེ་རིང་དེ་བ་རང་ཚོ་ང་ཚོ་ཨི་རན་གཞུང་གི་ངོས་ནས་ད་ག་རང་ཉེན་བརྡ་སྤྲད་ཡོད། ཉེན་བརྡ་ག་རེ་སྤྲད་འདུག་ལབ་ན། ཨ་ནི་གལ་སྲིད་ད་ཨི་ཟི་རལ་གྱི་ངོས་ནས་གང་ལྟར་ད་ཕར་ད་གྷ་ཟ་ནང་ལ་ཡོད་རྒྱུ་མི་མང་དཀྱུས་མ་ལ་གཏོར་སྐྱོན་བཏང་ང་དང་མི་མང་དཀྱུས་མ་ལ་དཀའ་ངལ་འཕྲད་མཚམས་མ་བཞག་ན། ཨ་ནི་བརྒྱ་ཆ་100་ང་ཚོ་ཨི་རན་གྱི་ངོས་ནས་ད་གང་ལྟར་གོམ་པ་ཞིག་རྒྱག་གིན་འདུག་དེ་རིང་གང་ལྟར་ཕར་ཉེན་བརྡ་ཞིག་གང་ལྟར་སྤྲད་བྱས་རེད་བ། འོ་དེ་ཤུགས་ལ་གང་ལྟར་ཨི་རན་ཁོ་རང་གི་དམག་མི་ཐད་ཀར་ཨི་ཟི་རལ་ད་གང་ལྟར་ཧ་མ་སི་དམག་དེ་ལ་འཛུལ་གི་ཡིན་ན་མིན་ན། གང་ལྟར་ད་ཨི་རན་གྱིས་བསད་བཞག་རྒྱུ་གི་ད་དེ་འདྲ་ང་ཚོ་དམག་མི་ཚོགས་པ་ཞེད་སྣང་ཚོ་མང་པོ་ཡོད་རེད། ད་ངས་ད་ལྟ་ལབ་པ་ནང་ལྟར་གི་གྷ་ཟ་ག་ས་དེ་ལེ་པེ་ནན་ན་ཧེ་སི་བོ་ལ་ཡོད་རེད། ཨ་ནི་ད་ལྟ་ང་ཚོ་ཕར་ག་ས་དེ་ད་ལྟ་ཨི་རག་དང་སི་རི་ཡ་གཉིས་ཆ་ལ་དེ་འདྲ་ཤི་ཡ་གི་དེར་དམག་མི་ཚོགས་པ་ཞེད་སྣང་ཚོ་མང་པོ་ཡོད་རེད་བ། འོ་ཁོང་ཚོ་བརྒྱ་ཆ་100་གང་ལྟར་ཅིག་ད་བཏང་གི་རེད་བསམ་རེད། འོ་བཏང་གི་རེད་བསམ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ཆུ་ཚོད་24་གི་རྗེས་ནི་ཨ་ནི་དུས་དཀའ་ངལ་ཤུགས་ཆེ་བོ་ཞིག་སླེབས་ད་དེ་འདྲའི་ཉེན་ཁ་འདུག་རེད་བ། ཨ་ནི་ད་དེ་ཡིན་དུས་གང་ལྟར་ད་གལ་སྲིད་ད་དམག་དེ་ཤུགས་ཆེར་འགྲོ་རྒྱུ་ཨ་ནི་ད་སྔོན་མ་ང་ཚོ་ལོ་རྒྱུས་ད་ལྟ་1948་དང་67་ཚོ་སྐབས་སུ་ཤོར་བ་ནང་ལྟར་གི་ཁ་ཆེ་ད་རྒྱལ་ཁབ་མང་པོ་ཞེ་བོ་ཞིག་ཡང་ཨི་ཟི་རལ་ལ་ད་དཀའ་ངལ་སྤྲད་ཀ་ཁོ་ཚོ་གི་མཉམ་རུབ་ཀྱི་ཨི་ཟི་རལ་བཙན་འཛུལ་འདྲ་བྱས་པ་ན། ཨ་ནི་དེ་ག་ཚོད་བརྒྱ་ཆ་100་ཨི་ཟི་རལ་གྱི་རྒྱབ་ལོགས་ད་ཨ་རི་སླེབས་ཡ་དེ་ད་ག་ལ་གང་འཚམ་གསལ་བོ་འདྲ་བོ་ཅིག་རེད་ཤག་རེད་བ། ད་དཔེར་ན་ད་ཁ་སང་དུ་ཨ་རི་གི་མཚོན་ཆ་བཏང་རེད། ཨ་ནི་ཨ་རི་གི་མཚོ་དམག་མཁའ་དམག་ཚང་མ་ཨི་ཟི་རལ་འགྲམ་ལ་སླེབས་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་མདང་དགོང་དུ་ད་ཨ་རི་གི་དེ་ད་ལྟ་ཕྱི་སྲིད་བློན་ཆེན་ད་ལྟ་ཨན་ཊོ་ནི་བྷི་ལིན་ཀེན་ཅིག་སླེབས་སོང་བ། ཨ་ནི་ད་དེ་གི་རྗེས་ལ་དེ་རིང་དུ་བ་རང་ཨ་རི་གི་བདེ་སྲུང་བཀའ་བློན་ད་ལྟ་ལོ་ཡིད་ཨོ་སི་ཊིན་ཨི་ཟི་རལ་སླེབས་ཚར་བ། འོ་དེ་ཚོ་ཤུགས་ནི་ད་གང་ད་དེ་ཆར་ཨ་རི་དེ་ད་ང་ཚོ་ཨིན་ཇི་སྐད་ད་མ་སོང་རོག་སོ་ལིཌ་རེད། རོག་སོ་ལིཌ་ལབ་སྐབས་སུ་ད་དཔེ་དེ་གང་ལྟར་དཔེ་དེ་ད་གནས་སྟངས་ག་རེ་ཡིན་ན་མིན་ན་གང་ལྟར་ད་རྒྱབ་སྐྱོར་དེ་དཔེ་དེ་ཚད་མཐོ་ཞེ་བོ་ཡོད་བ། གང་ལྟར་ད་གང་ལྟར་ཐ་མ་གང་ལྟར་འུ་ཐུག་ན་ཨ་རི་གང་ལྟར་དམག་མི་ཡང་བཏང་ཡིན་པས། དེ་རིང་གང་ལྟར་དཔེ་ད་དེ་ཤུགས་ཆེ་བོ་ཞེ་བོ་གང་ལྟར་བཏང་ཡ་རེད་ཆགས་དེ་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཐ་མ་དེ་ལ་གང་ལྟར་ཕྱོགས་གཉིས་ཆ་གུ་ཡངས་ཀྱི་བསམ་བློ་མ་བཏང་། ཨ་ནི་དཔེ་དེ་ཏིས་གང་ལྟར་ད་གནས་ཚུལ་དེ་གང་ལྟར་ག་ལོ་ད་དེ་འདྲ་ཅིག་དཔེ་དེ་དེ་འདྲ་ཅིག་བྱེད་ཀྱི་འདོད་པ་མེད་བ་ལ་གང་ལྟར་ད་ནོར་འཁྲུལ་ཤོར་བྱས་ད་ཅིག་ཕར་བྱུང་བ་ན་བརྒྱ་ཆ་100་གང་ལྟར་ད་དེ་ཞེད་སྣང་ཚ་བོ་ཞིག་ལ་འགྲོ་ཡ་དེ་འདྲའི་ད་ཉེན་ཁ་ཅིག་སླེབས་འདུག་བ། ད་ཡིན་ན་དེ་ཉེན་ཁ་དེ་ག་འདྲ་རུ་ཡོང་མིན་ད་ང་ཚོ་ཆུ་ཚོད་24་གི་རྗེས་ལ་ལྟ་ཡ་ད་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་པ་གང་ལྟར་ད་ལྟ་རང་གི་ཕར་ད་ང་ཚོ་གནས་སྟངས་ཡང་ད་ལྟ་རང་གི་ཕར་ད་ང་ཚོ་ཡི་ད་ཁ་ལོ་ད་གི་གང་ལྟར་ཕར་ད་འགྱུར་བ་འདྲ་བོ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་དུ་ད་སྤྱིར་བཏང་ད་ལྟའི་ཆ་ལ་གང་ལྟར་ཕར་ནང་ལ་ཕན་ཚུན་གཉིས་བར་ལ་གཏོར་སྐྱོན་བཏང་ཡ་རོགས་ད་ཡང་མ་ན་ཕན་ཚུན་གཉིས་བར་ལ་གང་ལྟར་ད་ཕར་འཛིང་རེས་དེ་གང་ལྟར་ད་ཁོ་ཤུགས་ཆེ་ཆུང་ཙམ་ཞིག་མ་གཏོགས་གང་ལྟར་ད་མུ་མཐུད་འདྲ་བོ་ཅིག་གང་ལྟར་འགྲོ་ཡ་ཅིག་ཆགས་འདུག་བ། ད་དཔེར་ན་ད་ལྟའི་ཆ་ལ་ད་ང་ཚོ་ཕན་ཚུན་གཉིས་བར་གྱི་དེ་རེད་ད་མི་མང་གི་གྲོངས་ཚད་ལྟར་ན་ད་ད་ལྟའི་ཆ་ལ་ཨི་ཟི་རལ་གྱི་མི་མང་1300་དེ་གྲོངས་ཚར་བ། ད་ལྟ་ད་པེ་ལི་སི་ཐན་གྱི་མི་མང་1500་དེ་གྲོངས་ཚར། ད་གང་ལྟར་ཐ་མ་གྱོང་ད་ཉ་ལ་གང་ད་ག་རེ་བཤད་ན་མ་བཤད་ན་པེ་ལི་སི་ཐན་གྱི་མི་མང་དཀྱུས་མ་ལ་ཉོན་མི་རྒྱུ་ལ་ཁོ་རག་དེ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་གྲོངས་ཚད་དང་གང་ལྟར་ད་ཉི་མ་ཉི་མ་ལ་གང་ལྟར་འཕར་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆ་ལ་ད་ང་ཚོ་ཕའི་གནས་སྟངས་དེ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་མཉམ་དུ་ཡང་ཁ་ལོ་ང་ཚོ་ད་ལྟ་དེ་ད་ལྟ་ཨི་ཟི་རལ་དང་ད་ཡང་ང་ཚོ་ད་ད་ལས་ད་ལྟ་ཧ་མ་སི་གཉིས་ཀྱི་དེ་རིང་དཀའ་ངལ་འཕྲད་དང་འབྲེལ་བའི་ཐོག་ནས་ད་ཏིས་ང་ཚོ་གནས་ཚུལ་གལ་ཆེ་བོ་ཡང་ཏིས་གནད་དོན་གལ་ཆེ་བོ་ཞིག་ད་ག་རེ་འགོ་ཚུགས་ན་ད་ལ་ད་དེ་ད་ལས་ད་ལྟ་ག་སོ་ད་ལྟ་ད་ལས་ད་ལྟ་ཧ་མ་སི་ངོས་ནས་ཚུར་ད་ལྟ་ཨི་ཟི་རལ་ལ་བཙན་འཛུལ་བྱེད་སྟངས་ཡང་མ་ཚུར་ཨི་ཟི་རལ་དེ་རིང་དཀའ་ངལ་སྤྲད་སྟངས་ཅིག་རེད་བ། འོ་དེ་དཀའ་ངལ་སྤྲད་སྟངས་དེ་ནི་ལ་ད་དེ་ལ་གཞིགས་བྱས་ཨ་ནི་ད་དེ་ཆར་ད་ང་ཚོ་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་ཡང་མ་གནས་ཚུལ་དབྱེ་ཞིབ་པ་མང་པོ་ཞེ་པོ་ཅིག་གང་ལྟར་ཨི་ཟི་རལ་ལ་ད་དེ་རིང་ང་ཚོ་སྐྱོན་བརྗོད་ཞེ་པོ་ཅིག་གང་ལྟར་ཅིག་བྱེད་བསྡད་ཀྱི་རེད་བ། ད་སྤྱིར་བཏང་དེའི་སྐོར་ལ་ད་ཁ་སང་གི་བརྙན་ཐུང་ནང་བཤད་བཤད་རེད་བ། ད་ཡིན་ན་དེ་རིང་འདི་ལ་གོ་ནས་བཤད་དགོས་དེ་ཡང་དེ་དང་འབྲེལ་བའི་གནས་ཚུལ་ཁ་ཤས་ཅིག་གསར་པ་ཡོང་བསྡད་རེད་བ། འོ་དེ་འདྲ་སོང་ཙང་དེའི་སྐོར་ལ་ཅིག་བཤད་ཟེར་རེད་བ། ད་དེ་ཡང་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆར་ད་ང་ཚོ་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་ཨ་ནི་ད་ལྟ་གནས་ཚུལ་དབྱེ་ཞིབ་པ་དེ་ཚོ་ངོས་ནས་ད་ཁ་ནས་སྐྱོན་བརྗོད་བྱས་པ་ཙམ་མ་ཟད་ཨ་ནི་ཁོང་ཚོ་ངོས་ནས་རྩོམ་ཡང་མང་པོ་ཞེ་པོ་ཅིག་གང་ལྟར་བྲིས་ཡིན་དགོས་རེད་བ། ཨ་ནི་ད་དེ་གི་རྩོམ་དེ་ག་རེ་བྲིས་ལ་ཟེར་ཨ་ནི་ད་གང་ལྟར་ད་ལས་ད་ལྟ་ང་ཚོ་ད་ཧ་མ་སི་ངོས་ནས་ཚུར་ཨི་ཟི་རལ་ལ་བཙན་འཛུལ་བྱས་དེ་གི་ཁྲོད་ནས་ཨ་ནི་ད་གང་ལྟར་ཕའི་གལ་ཆེ་ཤོས་དེ་ག་རེ་བསྟན་རེད་ཟེར་ན། ཨི་ཟི་རལ་གྱི་བདེ་སྲུང་ལས་ཁུངས་དང་ཨ་ནི་ཨི་ཟི་རལ་གྱི་གསང་བའི་ལས་ཁུངས་རེད་བ། ཨ་ནི་ད་ལྟ་གི་ཨི་ཟི་རལ་གཞུང་དེ་གང་ལྟར་ད་ཆབ་ཞེ་པོ་ཞིག་སྐྱེ་བ་དེ་གང་ལྟར་གསལ་བོ་ཞེ་པོ་ཞིག་རེད། ད་ལྟའི་ཆ་ལ་གང་ལྟར་ད་དེ་ཞེ་པོ་ཞིག་གང་ལྟར་ཅིག་འགྲོ་དེ་རེད་བ། ད་དེ་ཡང་དཔེར་ན་ད་ཁ་སང་ད་ལྟ་ཧ་མ་སི་ངོས་ནས་ཚུར་ད་ལྟ་ཨི་ཟི་རལ་ལ་དེ་འདྲ་གི་ཨི་ཟི་རལ་གྱི་ས་མཚམས་ནང་ལ་འཛུལ་སྟངས་དེ་ལྟ་རེད་བ། ཨ་ནི་དཔེ་དེ་ཞེ་པོ་ཞིག་ལས་སླ་བོ་ངང་ནས་འཛུལ་ཡས། ཨ་ནི་དཔེར་ན་གང་ལྟར་དཔེ་ཁ་ལོ་ད་དཔེར་ན་ད་ལྟའི་ཆ་ལ་ད་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ཡིས་ད་ དེ་ག་འགྲན་བསྡུར་ག་འདྲ་བཏང་ཟེར་ན། ཨ་ནི་དེའི་སྐབས་སུ་ཨི་ཟི་རལ་ལབ་མཁན་ནམ་རྒྱུན་ང་ཚོ་གི་བསམ་བློ་བཏང་ཡ་ཨི་ཟི་རལ་དེ་ག་རེད་མི་འདུག་ཨ་ལ། ཨ་ནི་དེ་ལས་ལྡོག་སྟེ་དེའི་སྐབས་སུ་དེ་ཨི་ཟི་རལ་ལབ་མཁན་དེ་ཨ་ཧྥི་རི་ཀ་གི་ལུང་པ་སོ་མི་ལི་ཡ་དང་གཅིག་པ་རེད། ད་ལྟ་ག་ལ་སོ་མི་ལི་ཡ་ལབ་མཁན་ཅིག་ཡོད། ད་ང་ཚོ་མིང་ཏག་ཏག་རུ་བ་གང་ལྟར་ཨ་ཧྥི་རི་ཀ་ལུང་པ་འདྲ་དེ་ཞེ་པོ་དཔེ་དེ་ང་ཚོ་སྐྱོ་བོ་ཡིན་རྒྱུ། ད་གང་ལྟར་ག་ལ་ང་ཚོ་མཚོ་གི་ཇག་པ་དེ་ཚོ་ག་དུས་ན་གང་ལྟར་བཅོམ་ཆོག་ཆོག་ཡིན་རྒྱུ་དེ་རེད་བ། འོ་དེ་འདྲ་བོ་ཞིག་རེད་ཤག་ད་དུང་དེའི་སྐབས་སུ་གང་ལྟར་ཧ་མ་སི་ཚོ་ན་རེད་བ། འོ་དེ་འདྲ་ཡི་ད་ཕེ་འགྲན་བསྡུར་བཏང་མཁན་དེ་ཡོང་གི། ད་དུང་བཤད་ན་གང་ལྟར་དེ་ཚོའི་གང་ལྟར་སྐྱོ་བོ་རེད་ཤག་རེད་བ། ད་དེ་སྐྱོ་བོ་ཡིན་དང་མིན་དེ་དཔེར་ན་ད་ལྟ་ཁ་སང་ད་ལྟ་གྷ་ཟ་ནས་ཚུར་ད་ལྟ་ཧ་མ་སི་འཛུལ་ས་གི་ད་ལྟ་ང་ཚོ་ད་ཕེ་ད་ལྟ་གྷ་ཟ་དང་ད་ལྟ་ཨི་ཟི་རལ་གི་ས་མཚམས་ལ་དེ་རིང་ང་ཚོ་ད་གྱང་བཟོ་འདྲ་ཞེ་པོ་དང་ང་ཚོ་ལྕགས་དྲ་ཞེ་པོ་བསླངས་འདུག་བ། འོ་དེ་ལྕགས་དྲ་ཚོ་ད་ག་ལྕགས་དྲ་དེ་རྩ་བ་ཉིད་ནས་མ་རེད། ཨ་ནི་དེ་ལྕགས་དྲ་ཚོ་ཞེ་པོ་མཁྲེགས་པོ་ཡིན་རྒྱུ། ཨ་ནི་དེ་ལྕགས་དྲ་ཚོ་བཟོ་ཡ་ཁོ་རང་ལ་པེ་ཤག་པ་དེ་དུང་ཕྱུར་མང་པོ་བཏང་རྒྱུ་དེ་རེད་ལ་རེད་བ། འོ་དེ་འདྲའི་ལྕགས་དྲ་ཞེ་ན་ཚོགས་བྱས་ནི་ཨ་ནི་དེ་འདྲའི་ལས་ལ་ཁོང་ཚོ་ཚུར་ག་འདྲ་སེ་འཛུལ་ཐུབ་ཡོད་རེད་ཟེར་བ། ཨ་ནི་དེ་ལས་ཡང་གལ་ཆེ་དེ་ཨ་ནི་དེ་གི་ལྕགས་དྲ་དེ་ཚོ་ནང་ལ་ཡིན་ན་རེད། དེ་གི་ས་མཚམས་ཚོ་ལ་འབད་དེ་འཕྲུལ་ཆས་ཁོ་རང་ཞེ་པོ་ཞིག་བཀྲམ་བཞག་རེད་བ། ཨ་ནི་དེ་གི་འཕྲུལ་ཆས་དེ་དང་བར་སྣང་ས་འོག་ཚང་མ་བཀྲམ་རེད་བ། ད་དུང་བཤད་ན་དེ་གི་འཕྲུལ་ཆས་དེ་ཚོ་ངོས་ནས་ག་ད་དེའི་ནང་ནས་མི་འཛུལ་གི་ཡིན་ན་རེད། མཚོན་ཆ་ག་རེ་བྱུང་བ་ན་ལ་ལམ་སང་ཟིན་ཐུབ་པའི་ནུས་པ་ཡོད་དེ་འདྲ་གི་མཚོན་ཆ་ཅིག་འཕྲུལ་ཆས་རེད་ལ་རེད་བ། ཨ་ནི་དེ་ལས་ཡང་གལ་ཆེ་ད་དེའི་ས་མཚམས་ཚོ་ལ་པར་ཆས་ཁོ་རང་དཔེ་དེ་ཚད་ལས་བརྒལ་བ་ཞིག་བཀྲམ་ཡོད་རེད་བ། འོ་དེ་འདྲ་མང་པོ་ཞིག་བཀྲམ་ཡོད་ན་ག་རེ་བྱས་ནས་ཨི་ཟི་རལ་གྱི་གསང་བའི་ལས་ཁུངས་དང་ཨི་ཟི་རལ་གྱི་དེ་རེད་བདེ་སྲུང་ལས་ཁུངས་ངོས་ནས་ད་དེ་གོ་ཚོད་ཡོད་མ་རེད་ཟེར་བ། ཨ་ནི་ད་དེ་ལས་ཡང་གལ་ཆེ་དེ་ཨ་ནི་ཁོང་ཚོ་ཕ་ནས་ཚུར་འཛུལ་བའི་སྐབས་སུ་ག་འདྲ་ལན་ལ་འཛུལ་ཡོད་འདུག་ཁ་ཤས་ད་ལྟ་ང་ཚོ་གནམ་སྒང་ནས་ད་ང་ཚོ་ཁ་ལོ་ད་པེ་ལེ་ལ་རིག་ན་འོ་ང་ཚོ་ད་དར་ལྕོག་འདྲ་ཞིག་གང་ད་འཁྱེར་བྱས་ཁོ་ཚོ་འདི་འཛུལ་ཡོང་གི་ཡོད་རེད། ཨ་ནི་ཁ་ཤས་འོག་ནས་སྦག་སྦག་བཏང་འཛུལ་ཡོང་གི་རེད། ཨ་ནི་ཁ་ཤས་ཀྱི་དེ་རེད་ད་ང་ཚོ་བུལ་ཌོ་ཟར་ལབ་མཁན་ད་ང་ཚོ་ས་བྱས་ན་ཚོ་དབོར་མཁན་གྱི་དེ་རེད་མོ་ཊ་ཅིག་གང་ད་གཏོར་ནས་གང་ད་འཛུལ་ཡོང་གི་རེད་བ། འོ་དེ་འཛུལ་བའི་སྐབས་སུ་ཁོ་ཚོ་ཞེ་པོ་ལས་སླ་པོ་འཛུལ་ཡོང་གི་རེད་བ། ཨ་ནི་དེ་ལས་ཡང་གལ་ཆེ་དེ་ཨ་ནི་དེའི་སྐབས་སུ་ཕེ་ཨི་ཟི་རལ་གྱི་དམག་མི་མཉམ་དུ་འཛིང་བྱས་དམག་མི་བསད་རྒྱུ་འདྲ་བོ་དང་དམག་མི་ཟིན་རྒྱུ་འདྲ། ཨ་ནི་ཨི་ཟི་རལ་གྱི་དེ་འདྲ་ཊེང་ཞེ་ན་ཚོ་དང་ཁོང་ཚོ་གི་འཕྲོག་འདུག་བ། འོ་དེའི་སྐབས་སུ་གང་ལྟར་དུས་ཚོད་དེ་ཏིག་ལྷོད་ལྷོད་ཡིན་པ་སོང་ཙང་ཁོང་ཚོ་ལ་དུས་ཚོད་ག་ལ་གང་འཚམ་རག་ཡོད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་སྐབས་སུ་ཨི་ཟི་རལ་གྱི་ད་ལ་གསང་བའི་ལས་ཁུངས་དང་ཕར་བཞག་ཆོག་ཨ་ནི་ཨི་ཟི་རལ་གྱི་དམག་མི་དེ་ཚོ་ག་པར་འགྲོ་རེད་ལབ། ཨི་ཟི་རལ་གྱི་བདེ་སྲུང་ལས་ཁུངས་ག་པར་གཉིད་ཤོར་རེད་ལབ། འོ་དེ་འདྲ་གི་ད་ལྟའི་ཆ་ལ་བས་ད་རྙོག་དྲ་ཞེ་པོ་ཞིག་གང་ལྟར་ད་ཅིག་ད་རྙོག་དྲ་ལམ་དེ་རིགས་ཀྱི་ད་ལྟ་ཕེ་རྐྱེན་ཅིག་ཞེ་པོ་ཞིག་གང་ལྟར་བྱེད་དེ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་དེ་གི་རྗེས་ལ་ནི་ད་ཧ་མ་སི་ལབ་མཁན་དམག་མི་ཚོགས་པ་དེ་ཨི་ཟི་རལ་གྱི་ས་ཁུལ་ནང་ལ་འཛུལ་ཕེ་ན་འདྲ་མ་འདྲ་གཏོར་བཅོམ་ཚང་མ་བཏང་། ཨ་ནི་ཕེ་ནང་ལ་མི་བསད། མི་བསད་པ་ཚོ་མི་མང་པོ་ཞེ་པོ་ཞིག་པ་དེ་གྷ་ཟ་ནང་ལྷོད་ལྷོད་བྱས་ནས་ཁྲིད་འགྲོ་འདུག་ཁོང་ཚོ་པ་དེ་ད་དཔེར་ན་ད་ང་ཚོ་ཁ་སང་དེ་ད་ཁོང་ཚོ་མིའུ་ཟིག་པར་ཊི་ལ་ད་ཕེ་ང་ཚོ་ད་ཁོང་ཚོ་དགའ་ལྡན་ས་ར་ནང་ལ་འཛུལ་བྱས་མི་ག་ཚོད་བསད་སོང་། མི་མ་ག་ཚོད་ཁྲིད་འགྲོ་རེད་བ། འོ་དེའི་སྐབས་སུ་ཨི་ཟི་རལ་གྱི་དམག་མི་དང་ཨི་ཟི་རལ་གྱི་དེ་རེད་ད་ང་ཚོ་ཅིག་ཁེ་ད་ཉེན་རྟོག་པ་དེ་མཐོང་ཡག་ཁོ་རང་མི་འདུག་ལ་བ། འོ་དེ་འདྲ་ཅིག་ལ་བརྟེན་བྱས་ཨ་ནི་ད་རྦད་དེ་ནམ་རྒྱུན་ང་ཚོ་གི་ཞེ་པོ་རྩིས་དེ་གི་ཡར་ཐོན་ཅན་གྱི་ཨི་ཟི་རལ་གྱི་དམག་མི་དང་ཨི་ཟི་རལ་གྱི་མཚོན་ཆ་ཨི་ཟི་རལ་གྱི་འཕྲུལ་ཆས་དེ་ཚོ་ག་པར་འགྲོ་རེད་ལབ་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆར་དེའི་སྒང་ལ་རྦད་དེ་ཞེ་པོ་ཅིག་གང་ལྟར་ད་ཕེ་སྐྱེ་མཆེད་དང་ད་དེའི་སྒང་ལ་ཞེ་པོ་ཅིག་གང་ལྟར་ཕེ་ད་ང་ཚོ་བསམ་ཚུལ་ཤུགས་ཆེ་བོ་ཞིག་སླེབས་ཡོད་རེད་བ། ཨ་ནི་བསམ་ཚུལ་སླེབས་པ་ཙམ་མ་ཟད་ད་ད་ལྟའི་ཆར་ཨི་ཟི་རལ་གཞུང་ཁོ་རང་གི་ངོས་ནས་ད་དེའི་སྒང་ལ་གང་ལྟར་ད་ད་ལྟའི་ཆར་བརྟག་དཔྱད་བྱས་དང་བྱེད་བཞིན་པའི་སྒང་ལ་ག་རེ་བརྟག་དཔྱད་བྱས་རེད་ཟེར་ན་ད་ག་པར་ནོར་འཁྲུལ་དེ་ག་པར་ཤོར་ཤོར་རེད་བ། ད་དཔེར་ན་ད་དེའི་དཀའ་ངལ་དེ། ད་ཧ་མ་སི་ངོས་ནས་ཚུར་ཨི་ཟི་རལ་དེ་དཀའ་ངལ་དེ་མ་འཕྲད་མཁན་སྔོན་ཁོ་རང་ལ་ད་གང་ལྟར་དེ་འདྲ་ཅིག་བྱུང་ངེས་ཡིན་པའི་དེ་གང་ལྟར་ཕེ་ང་ཚོ་ད་ར་བ་རྟགས་མཚན་མང་པོ་བྱུང་ལ་རེད་བ། ཡིན་ན་དེ་རྟགས་མཚན་ཚང་མ་ད་ཡ་མེད་བཏང་རེད་བ། ཨ་ནི་དེ་ཙམ་མ་ཡིན་དཔེར་ན་ད་ཁ་སང་དུ་ད་གལ་སྲིད་གནས་ཚུལ་བདེན་པ་ཡིན་ན་ད་ཨི་ཇིབ་ཁོ་རང་གི་ཨི་ཇིབ་ཀྱི་གསང་བའི་ལས་ཁུངས་ངོས་ནས་ད་ཨི་ཟི་རལ་ལ་བརྡ་མང་པོ་བཏང་ལ་རེད་བ། གང་ལྟར་ཉེན་བརྡ་མང་པོ་སྤྲད་ཡིན་ན་ཚང་མ་ཁོང་ཚོ་ཡིས་ད་རྦད་དེ་ཡ་མེད་བཏང་སོང་རེད་བ། འོ་དེ་ཚོ་ལ་ལྟ་ཡ་སྐབས་སུ་ད་ག་རེ་ནོར་རེད་ད། ནམ་རྒྱུན་ན་ད་རྦད་དེ་དཔེར་ན་ང་ཚོ་ད་ལྟ་ས་མཚམས་དུ་ན་རྦད་དེ་ད་དམག་མི་དཀྲུག་མཁན་མེད་པ་ན་གང་ལྟར་འཕྲུལ་ཆས་ཁོ་རང་ལམ་སང་སྐད་བརྒྱབ་བྱས་ལམ་སང་ཧ་གོ་ཡ་རེད་བ། ཨ་ནི་ཧ་གོ་ན་ལམ་སང་རྦད་དེ་དམག་མི་དེ་ཚོ་རྦད་དེ་དུས་ཚོད་ཏག་ཏག་སླེབས་ཀྱི་ཉེན་ཆེ་རེད་བ། འོ་དེ་འདྲ་ཅིག་ག་རེ་བྱས་ནས་སླེབས་ཐུབ་ཡོད་མ་རེད་བ། འོ་དེ་གང་ལྟར་ཏིས་ད་ང་ཚོ་རྦད་དེ་བྱབ་ཞེ་པོ་བསྐྱར་ཏོག་ཏོ་ཡིན་ན་རེད། ཡང་མིན་ན་གང་ལྟར་ཁ་ལོ་ད་དེ་གང་ལྟར་དེ་ཏག་ཏག་དུས་ན་བསྡད་མ་སོང་རེད་བ། ད་དེ་གི་བྱེད་སྟངས་ཏོག་ཏོ་གང་ལྟར་རྦད་དེ་ཏིས་ཡར་ཐོན་མེད་རྒྱུ་གི་རྒྱལ་ཁབ། དཔེར་ན་ང་ཚོ་ཡར་ཐོན་མེད་རྒྱུ་རྒྱལ་ཁབ་སོགས་མཚམས་མཚམས་ད་ང་ཚོ་གནམ་གྲུ་འཕྲོ་བརླག་འགྲོ་ཡ་འདྲ་བོ་དང་ཨ་ནི་དེ་དཀའ་ངལ་འཕྲད་སྐབས་སུ་ལམ་སང་གཞུང་གི་དམག་མི་དང་གཞུང་གི་ཉེན་རྟོག་པ་སྐྱབས་ཀ་མ་ཡོང་དེ་རིགས་དཀའ་ངལ་འཕྲད་རེད་བ། འོ་དེ་འདྲ་བོ་ཅིག་ཁ་སང་དཔེར་ན་བྱུང་སོང་ལ་རེད་བ། འོ་དེ་འདྲ་ཅིག་ལ་གཞིགས་བྱས་ཨ་ནི་ད་དེའི་གང་ལྟར་ཞེ་པོ་ཅིག་བྱབ་བསྐྱར་བ་རེད་ཟེར། དེ་ཆ་ལ་ད་དེ་འདྲ་ང་ཚོ་ཕེ་ཁར་ས་གང་ལྟར་དེ་འདྲ་གི་ས་བསམ་ཚུལ་ཞེ་པོ་ཡོང་གི་རེད་བ། ཨ་ནི་བསམ་ཚུལ་ཡོང་བ་ཙམ་མ་ད་དེ་ཆ་ལ་ད་ངེད་ལ་བཤད་པ་ནང་ད་གི་ད་ཁ་ཤས་ངེད་ནས་གང་ལྟར་ད་དེ་གང་ལྟར་ད་རྦད་དེ་ཨ་ཧྥི་རི་ཀ་ནང་ལ་ཡོད་རྒྱུ་ལུང་པ་སྐྱོ་བོ་ཞེ་པོ་དེ་ལ་གང་ལྟར་བསྡུར་བ་བཏང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་ཅི་ད་གང་ལྟར་ག་རེ་ཡིན་མ་གང་ལྟར་ད་ལྟའི་ཆར་ད་ཨི་ཟི་རལ་གཞུང་གི་ངོས་ནས་དེའི་སྒང་ལ་ད་བརྟག་དཔྱད་བྱས་དང་བྱེད་བཞིན་པའི་སྒང་རེད་ཤག་རེད་བ། ཨ་ནི་བརྟག་དཔྱད་བྱས་ཚར་རྗེས་ལ་ཡང་འབྲས་བུ་འདྲ་བོ་དང་ཅིག་གོ་ཐེངས་རེད་བ། ཨ་ནི་ད་དེ་ཚོ་སྐོར་ལ་ད་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་ཅི་ཨ་ནི་ད་དེ་མཉམ་དུ་མཐའ་མ་ད་ང་ཚོ་གལ་ཆེ་བོ་དེ་ག་རེ་འགོ་ཚུགས་ར་ཟེར་ད་དེ་ད་ངས་ད་ལྟ་བརྙན་ཐུང་འགོ་ཚུགས་སྐོར་བཤད་པ་ནང་ལྟར་གྱི་ད་ད་ལས་དེ་ད་ཧ་མ་སི་དང་ད་ལྟ་ཨི་ཟི་རལ་གྱི་དཀའ་ངལ་དེ་རྒྱབ་ལོགས་ལ་ད་དེ་འདྲའི་ཆབ་སྲིད་ཀྱི་དེ་འདྲའི་གཡོ་ཇུས་ཡང་མ་དེ་འདྲའི་གི་ཆབ་སྲིད་ཀྱི་ཐབས་ཇུས་ག་རེ་འདྲ་བོ་ཞིག་ཡོད་རེད་ལབ་མཁན་དེ་སྐོར་ལ་ད་ང་ཚོ་ཅིག་བཤད་ན་བསམ་འདུག་འོ། ད་དེ་ག་རེ་ཟེར་ན་ད་དེ་ད་ལྟ་ང་ཚོ་ལོ་རྒྱུས་ཀྱི་དཀའ་ངལ་འདྲ་བོ་དང་ཡང་མ་དེ་འདྲ་ང་ཚོ་ཁ་ཚ་དེ་ད་ལྟ་དེ་ས་ཆ་གི་བདག་དབང་ཙམ་མ་ཡིན་པ་ཨ་ནི་ད་ད་ལས་ཀྱང་ད་དཀའ་ངལ་ཐུག་ས་གཙོ་བོ་ཞིག་ད་གང་ལྟར་ཨ་རི་གི་སྟོབས་ཤུགས་ཡིན་ནའང་རེད། ཡང་མ་ན་གང་ལྟར་ཨ་རི་ལབ་མཁན་གྱི་ད་ཕའི་ཤུགས་རྐྱེན་ཅིག་གང་ལྟར་ཁ་ཆེ་ལུང་པ་ཡིན་རེད་བ། འོ་དེ་གང་ལྟར་ད་ཨ་རི་གི་གང་ལྟར་ད་ཕྱིར་འཐེན་ཤུགས་ཆེ་བོ་ཞིག་བྱས་རེད། ཨ་ནི་དམིགས་སུ་བཀར་ཡང་ད་ང་ཚོ་ཨ་རིའི་སྲིད་འཛིན་བའི་ཌེན་དེ་སླེབས་པ་ནས་བཟུང་བྱས་ཨ་ནི་དེ་ཕྱིར་འཐེན་ཞེ་པོ་བྱས་རེད། ད་དཔེར་ན་སྔོན་མ་ད་ང་ཚོ་ ད་ལྟ་ཨ་རི་གི་སྲིད་འཛིན་ད་ལྟ་ཁི་ལིན་ཊོན་འདྲ་བོ་དང་ཨོ་བྷ་མ་འདྲ་བོ་དང་ད་ཁོང་ཚོ་སྐབས་སུ་གང་ལྟར་ཕི་ནང་ལ་ཞེ་བོ་ཨ་རི་ཐེ་ཇུས་བྱས་ན་ཡང་མར་ཁེ་ཕི་ནང་ད་སྐད་ཆ་ཐད་ཀར་བཤད་ན་གང་ལྟར་ཨ་རི་གི་དམག་མི་ཞེ་བོ་བཀྲམ་གང་ལྟར་ཕེ་བྱས་བ། འོ་དེ་ཚང་མ་གང་ལྟར་བའི་ཌེན་གྱི་སྐབས་སུ་གང་ལྟར་ད་ཕྱིར་འཐེན་གྱི་གང་ལྟར་ཅིག་བྱས་རེད་བ། འོ་དེ་ཕྱིར་འཐེན་བྱས་ཚར་རྗེས་ལ་ད་ལྟ་ཁ་ཆེ་གི་ལུང་པ་ནང་ལ་གང་ལྟར་ཕེ་སྡིངས་ཆ་དང་མ་སོང་ན་ད་སྟོང་པ་ཅིག་ལྷག་རེད་ལབ་རེད་བ། འདི་སྡིངས་ཆ་སྟོང་པ་ལྷག་ཡོད་པ་སོང་འདི་སྡིངས་ཆ་དེ་ད་སྐོང་མཁན་ཞིག་དགོས་ཡོད་རེད། ད་འདི་རྡོག་རྡོག་སྡིངས་ཆ་དེ་གང་ལྟར་ད་ང་ཚོ་དམག་གི་སྒང་ནས་ཡིན་ནའང་རེད། ཡང་མ་ན་གང་ལྟར་ད་ང་ཚོ་དཔལ་འབྱོར་གང་དེའི་སྒང་ནས་ཏིག་གང་ལྟར་ད་དེ་སྐོང་མཁན་དགོས་རེད། འོ་དེ་སྐོང་མཁན་དགོས་སྐབས་སུ་ཨ་ནི་ཕེ་ནང་ལ་ད་ཁོ་རང་ནང་ལ་ད་ཁ་ལ་ང་ཚོ་དེ་འདྲའི་